ཨོ་ད་དེ་ཆོས་གྲོགས་རྣལ་འབྱོར་དཔའ་བོ་དཔའ་མོ་དང་གཞན་ཡང་སེར་སྐྱ་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ཡང་2020་ཟླ་བ་10་པའི་ཚེས་5་ཉིན་ཨོ་རི་ས་ཕུན་ཚོགས་གླིང་ཞལ་ཁྱིམ་གསུམ་པའི་རྡོ་རྗེ་གྲོ་ལོད་མཆོད་རྟེན་ནས་ཡང་བརྙན་ཐུང་ཐུང་ཐུང་ཅིག་ལེན་གྱི་ཡོད་ཞུ་ཡ་ཡིན། ད་དང་པོ་སྔོན་ལ་ཡང་གྲོ་ལོད་མཆོད་རྟེན་གྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཕྱི་ལོ་1960་ནང་ལོགས་ལ་ང་ཚོ་ཕ་མ་དང་པོ་ཨོ་རི་ས་ལ་སླེབས་རེད་བ། དེ་དུས་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རིན་པོ་ཆེ་མཆོག་གི་བཀའ་དང་དགོངས་པ་གཞིར་བཟུང་བྱས་ནས་མཆོད་རྟེན་འདི་བཞེངས་ཐུབ་པ་དེ་འདྲ་ཅིག་བྱུང་འདུག་ཞུ་ཡ་ཡིན། མཆོད་རྟེན་འདི་ལ་མཚོན་པ་ཡིན་ན། ང་ཚོ་ཨོ་རི་ས་བོད་མི་ཡོད་དོ་ཅོག་ཚང་མ་ལ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་དང་། མཆོད་རྟེན་འདི་ཧ་ཅང་གི་འགྲོ་དོན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ཨོ་རི་ས་ནང་ལོགས་ལ་བཤད་སྲོལ་ལ་ཡ་ད་ཅིག་སྤུ་གུ་སྐྱེ་རྒྱུ་མེད་མཁན་བཟོ་འདྲ་བོ་དང་། ད་ག་ནང་བཞིན་གྱི་ཅིག་སྨན་གྱིས་མ་དྲག་ཡག་གི་ནད་དེང་སང་འདྲ་མི་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཀེན་སར་དང་། ད་ག་ནང་བཞིན་གྱི་ཅིག་ད་ལོ་ཆུང་ང་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་དུས་བི་ཟ་རག་མ་རག་དང་། ད་དེ་འདྲའི་དཀའ་ངལ་མང་པོ་ཅིག་ཡ། ཚེ་འདི་ལ་ཡ་ད་སོ་སོ་དཀའ་ངལ་ཡོད་དེ་ཡ་མང་པོ་ཅིག་མཆོད་རྟེན་འདི་ལ་ཕྱག་དང་སྐོར་བ་བྱས་ནས་ཕན་ཐོགས་པ་དེ་འདྲའི་དངོས་ཡོད་དང་། ད་ག་ནང་བཞིན་གྱི་ང་ཚོ་ཨོ་རི་ས་ཕུན་ཚོགས་གླིང་བོད་མི་ཡོད་དོ་ཅོག་གི་ཁ་ལ་བཤད་སྲོལ་དེ་འདྲ་ཅིག་ཡོད་རེད། ད་ཚེ་ཕྱི་མ་གི་ཕན་ཡོན་དེ་ད་ཞུ་དགོས་ཡ་ཡོད་མ་རེད། ཚང་མས་མཁྱེན་མཁྱེན་རེད། ཚེ་འདི་ལ་ད་དེ་ཙམ་གྱི་ཕན་ཡོན་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ཡང་དེ་བརྙན་ཐུང་ལེན་ཡ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ང་ཚོ་མཆོད་རྟེན་ནང་ལོགས་ཀྱི་ལམ་ཁ་དེ་ཚོ་ད་དཔེ་མི་སྲིད་ཀྱི་ཡག་པོ་ཡོད། ཡིན་ན་ཡང་ད་མཆོད་རྟེན་གྱི་ཕྱི་ལོགས་ཀྱི་ལམ་ཁ་དེ་ཞེ་དྲག་ཡག་པོ་ཡོད་མ་རེད། ད་མཆོད་རྟེན་དང་ང་ཚོ་ཀེམ་གྱི་བར་ལ་ཕལ་ཆེར་ཀི་ལོ་མི་ཊར་ཕྱེད་ཀ་ཙམ་ཞིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཅིག་ཞོགས་ཀའི་ཆུ་ཚོད་3་པ་4་པ་ནས་ཡར་རྒན་གོག་རེད། ད་ག་ནང་བཞིན་གྱི་དེ་ནས་སྦག་སྦག་བཏང་ནས་ཡར་མཆོད་རྟེན་སྐོར་ར་ཡོང་བསྡད་མཁན་དེ་ཚོ་ཆུ་དང་ཆར་པ་སྐབས་སུ་དཔེ་མི་སྲིད་ཀྱི་དཀའ་ལས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོ་ལམ་ཁ་ཚོགས་ཆུང་ཅིག་ཡོད་རེད། ཀེམ་གསུམ་པ་ནང་ལོགས་ལ། ད་ང་ཚོ་སྐད་ཆ་བཤད་ནས་ག་འདྲས་བྱས་ན་དགའ་ས་རེད། ལམ་ཁ་དེ་ཅིག་བཟོ་དགོས་ཀྱི་འདུག་དེ་འདྲས་གྲོས་བསྡུར་བྱས་ནས་ཚོགས་འདུ་རབ་དང་རིམ་པ་ཐེངས་མ་ཁ་ཤས་ཤིག་ཚོགས་པ་རེད། ཨ་ནི་མཐའ་མའི་ཐག་གཅོད་དེ་ལ། དེ་ནས་ང་རང་ཚོ་གཞིས་ཀེམ་རང་ནས་ཡིན་པ་བདུད་འདུལ་རབ་བརྟན་གླིང་གི་དགོན་པའི་བླ་མ། བླ་མ་རྡོ་རྗེ་རྣམ་རྒྱལ་གྱི་སྲས་འཇིགས་མེད་བློ་བདེ་དང་། ཨ་ནི་ཁོང་གི་མཁའ་འགྲོ་གཉིས་ལ་ད་འདི་ཅིག་རོགས་པ་བྱེད་རོགས་བྱེད་ཞུས་ན་ག་འདྲས་འདུག་སྐད་ཆ་དེ་འདྲ་ཅིག་བྱུང་བ་རེད། སྤྱིར་བཏང་ད་ཁོང་སྔས་མ་དང་པོ་ཨོ་རི་ས་ནས་རེད་དེ། ཡིན་ན་ཡང་ད་ད་ལྟ་པོར་ཊི་ལེན་ཡུ་ཇིན་ཨ་མི་རི་ཀ་ལ་བཞུགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁོང་ཅིག་ཞུ་བར་བྱས་པ་ལ། ད་སྔོན་མའི་འདས་པའི་ལོ་རྒྱུས་ནང་ལོགས་ལ་ཁོང་གིས་ཡང་རོགས་པ་རབ་དང་རིམ་པ་མང་པོ་ཅིག་གནང་ཡོད་རེད། ད་ཞུ་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་ཅིག་དང་ངོ་ཚ་བོ་ཅིག་དང་འཚེར་པོ་ཅིག་འདུག་སྟེ། ཡིན་ན་ཡང་ད་མ་ཞུ་ཀ་མེད་འདྲ་བོ་ཅིག་ཆགས་ནས། ང་ཚོའི་ཚོགས་ཆུང་གིས་ཐག་གཅོད་བྱས་ནས་སྤྱི་མི་བརྒྱུད་ནས་ང་ཚོ་གི་ཡ་སྲས་འཇིགས་མེད་དང་ཁོང་གི་མཁའ་འགྲོ་སྐྱིད་འཛོམས་གཉིས་ལ་ཨ་ནི་སྤྱི་མི་གིས་ཞུ་རྒྱུ་བྱུང་ཡོད་རེད། ད་ག་ནང་བཞིན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་ང་ཚོ་དཔེ་མི་སྲིད་ཀྱི་ཆུང་དུས་ནས་གྲོགས་པོ་རེད། ང་རང་གི་སྒེར་གྱི་ངོས་ནས་ཡང་ཨ་ནི་ཁོང་ལ་དེ་འདྲ་ཅིག་དཀའ་ངལ་འདུག་ཁྱེད་ཀྱིས་ཕྱག་རོགས་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར་དེ་འདྲ་ཞུ་རྒྱུ་བྱུང་། དེ་འདྲ་བྱས་ནས་ཨ་ནི་ང་ཚོ་གི་ཡང་ངོ་དེབ་ཀྱི་བརྒྱུད་ནས་ཁོང་ལ་འབྲེལ་བ་ཞུས་པ་ཡིན། ཨ་ནི་འབྲེལ་བ་ཞུས་པ་དང་ཨ་ནི་ཁོ་རང་གིས་ཡ་ཁྱེད་རང་ཚོ་གི་ལྷག་བསམ་དང་ཁྱེད་རང་ཚོ་གི་སྙིང་སྟོབས། ཁྱེད་རང་ཚོ་གི་སེམས་ཤུགས། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཆོས་དད་དེ་ཚོ་ཧ་ལས་ཡག་གི་ཡག་པོ་འདུག་ཨ་ནི་ངས་ཀྱི་བྱེད་ཐུབ་ཡག་བྱས་ན་ཡིན་དང་ཡིན་ཟེར་ནས་བཀའ་དེ་འདྲ་ཞིག་ཕེབས་པ་ནང་བཞིན་བྱས་ནས། ཨ་ནི་ད་ལས་འགོ་འདི་དེ་རིང་ནས་བཙུགས་ཀྱི་ཡོད་རེད། ཨ་ནི་ད་ལམ་ཁ་འདི་ཆ་ཚང་བཟོ་བར་བྱས་པ་ལ་རྒྱ་གར་སྒོར་མོ་འབུམ་བརྒྱད་དང་ཕྱེད་ཀ་ཙམ་དེ་འདྲ་ཅིག་ཨ་ནི་ཁོང་དང་ཨ་ནི་ཁོང་གི་མཁའ་འགྲོ་གཉིས་ཀྱིས་གནང་གི་ཡོད་རེད། བྱས་ཙང་ད་དེ་ལ་ཡ་ཀེམ་གསུམ་པའི་མི་མང་ངོས་ནས་ཟེར་ན་འདྲ། ཨ་ནི་ང་ཚོ་གཞིས་ཀེམ་གསུམ་པའི་ལམ་ཁ་ལས་གཞི་གི་ཚོགས་མི་ཅིག་ཡིན་པའི་ཆ་ནས་ཟེར་ན་འདྲ། ཚང་མའི་ངོས་ནས་ཡ་སྙིང་ཐག་པ་ནས་ཁྱེད་སྐུ་འཁོར་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ཁྱེད་རྣམ་པ་གིས་འགྲོ་སོང་བཏང་ཡ་གི་དངུལ་དེ་འདྲས་གནང་བ་དེ་ལ། ང་ཚོ་ཅིག་ལམ་ཁ་ཚོགས་ཆུང་རེད། སྤྱི་མི་རེད། བརྒྱ་དཔོན་རེད། ང་ཚོའི་ངོས་ནས་ལམ་ཁ་དེ་སྤྱིར་མི་དང་ད་ག་ནང་བཞིན་འགྲོ་བ་སེམས་ཅན་ཚང་མ་འགྲོ་ལམ་བདེ་པོ་ཅིག་དང་ལམ་ཡག་པོ་ཅིག་དང་། ཨ་ནི་དངུལ་དེ་ཚོ་ཆུད་ཟོས་མ་འགྲོ་བ་ཅིག་ང་ཚོའི་ངོས་ནས་ལྷག་བསམ་གྱི་སྒང་ནས་ཨ་ནི་ལས་ཀ་དང་དུ་བླངས་ནས་ཞུ་གི་ཡིན་ཟེར་ཏེ་ཁྱེད་ལ་ཁས་ལེན་དམ་བཅའ་ཞུ་ཡ་དང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་དེ་རིང་འདིར་མཆོད་རྟེན་གྱི་ལམ་ཁ་གི་ཨ་ནི་མཛད་སྒོ་གི་ཡ་བསང་གསོལ་ཁར་བླ་མ་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་འདིར་རོགས་པ་བྱེད་མཁན་མང་པོ་ཕེབས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 འཇིགས་མེད་དང་སྐྱིད་འཛོམས་ལ་ང་ཚོ་གཉིས་བཟའ་མི་གཉིས་ཀྱི་དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་རོགས་བྱེད། ཨོ་ལགས་སོ། ཨོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 གཞི་རིམ་གསུམ་པ་ཆེན་པོའི་ངོས་ནས་ཐུགས་རྗེ་གནང་ཞུ། अभी आएगा, अभी आएगा आपके पास में भी। अभी आपके पास में भी आएगा। 자, 가일로 있어. ཨོ་ཐུགས་རྗེ་ཆེ། འཇིགས་མེད་ལགས་སྐྱིད་འཛོམས་གཉིས་ལ། བཀྲ་ཤིས་བདེ་ལེགས་རྒན། ད་རྒན་ལགས་འདྲ་བོ་ཡིན་ན་སྤྱིར་བཏང་ངས་སྐད་ཆ་ཚིག་གཅིག་གཉིས་ཤིག་དྲིས་ན་བསམ་སོང་། སྤྱིར་བཏང་ལམ་ཁ་འདི་སྒང་ལ་ད་རྒན་ལགས་དཔེ་ཐུགས་རྒྱུས་ཆེན་པོ་རེད། གང་ཡིན་ཟེར་ན་རྒན་ལགས་དུས་དང་རྣམ་པ་ཀུན་ཏུ་ཞོགས་ཀས་སྔ་པོ་ནས་སྐོར་ར་ཕེབས་བསྡད་མཁན་ནང་ནས་གཅིག་རེད་བ་ལ། སྤྱིར་བཏང་ཆར་དུས་དང་དེ་འདྲས་ལ་དེ་སྐོར་ལམ་དེ་ཚོ་ཏོག་ཙམ་ལམ་ཁ་ཁག་པོ་འདྲ་ཅིག་ཡོད་ས་རེད། ཕར་ནས་ཀེམ་ནས་མཆོད་རྟེན་བར་དུ་དེ་ག་འདྲས་འདུག་རྒན་ལགས་འདི་སྐོར་ལ་གཅིག་གསུངས་གནང་དང་འགྲེལ་བཤད་ཅིག་ད་དང་པོ་དེ་ཐོག་མ་དེ་ལ་ཨ་ནི་བསྟན་པའི་སྦྱིན་བདག་ཨ་ནི་སྲས་འཇིགས་མེད་ལགས་དང་སྐྱིད་འཛོམས་བླ་མ་ལྷན་རྒྱས་དཔེ་མི་སྲིད་པའི་དགོངས་པ་རྒྱ་ཆེན་པོ་བཞག་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཆོད་རྟེན་བདུད་འདུལ་མཆོད་རྟེན་འདི་ནི་དངོས་གནས་དྲང་གནས་ད་ང་རང་ཚོ་འཇིག་རྟེན་འདི་ནང་ལ་ཐོབ་པར་དཀའ་བ་གི་མཆོད་རྟེན་གྲངས་ཤིག་རེད། དེ་གང་ཡིན་ཟེར་ན་མཆོད་རྟེན་འདི་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ཟངས་མདོག་དཔལ་རི་ནས་རབ་གནས་གནང་འོང་དུས་སྐབས་སུ་ཨ་ནི་དུས་ཚོད་ད་ག་རང་འདས་ལ་རབ་གནས་དབུ་འཛུགས་མཛད་པའི་སྐབས་སུ། རབ་གནས་ཐོག་འབེབས་ཟེར། དངོས་གནས་དྲང་གནས་ཁོ་རང་ཟངས་མདོག་དཔལ་རི་ནས་རབ་གནས་གནང་བཞག་དེ་ད་ག་རང་འདས་ལ་བབས་ནས་ཨ་ནི་རྒན་འཁོགས་མང་པོ་ཅིག་ལ་དེ་དུས་ཨ་ནི་རབ་གནས་དེ་དངོས་གནས་མིག་མཐོང་ལག་ཟིན་བྱུང་བ་དེ་འདྲ་བྱུང་ཡོད་རེད། དེ་གང་ཟེར་ན་ཨ་ནི་མེན་ཐོག་འབེབས་ཟེར་དེ་དངོས་གནས་དྲང་གནས་ཤིན་ཏུ་འབྱུང་དཀའ་བ་རེད། སྤྱིར་བཏང་ང་རང་ཚོ་འདིའི་ནང་ལ་མཆོད་རྟེན་དཔེ་མི་སྲིད་རྒྱ་ཆེན་པོ་དེ་ལས་རྫིག་པ་དཔེ་མི་སྲིད་མང་པོ་ཡོད་རེད། དེ་ཡིན་ན་ཡང་མཆོད་རྟེན་འདི་ལྟ་བུ་དེ་ཤིན་ཏུ་དཀའ་པོ་རེད། དེ་ལྟར་ང་རང་ཚོ་ཨ་ནི་དབུ་བཞུགས་ཕུན་ཚོགས་གླིང་མི་མང་ཐམས་ཅད་ཀྱི་བསོད་ནམས་ཀྱི་གཞི་ལྟ་བུ་དེ་ཆགས་པ་རེད། ཨ་ནི་ད་ལྟ་བར་དུ་ཨ་ནི་རྒན་འཁོགས་དད་ཅན་ཚང་མ་གིས་འདི་ལ་ཕྱག་དང་སྐོར་བ་བྱས། ཕྱག་དང་སྐོར་བ་བྱས་པ་ནང་བཞིན་གྱི་དེའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་དྲང་གནས་རང་ལ་གང་ལ་གང་འདོད་ཀྱི་འདོད་དགུ་ཐམས་ཅད་འགྲུབ་པ་དེ་འདྲའི་གི་སྐལ་བ་བཟང་པོ་འདི་བྱུང་ཡོད་རེད། ད་ལྟ་གནས་སྐབས་སུ་ཨ་ནི་འདི་བསྟན་པའི་སྦྱིན་བདག་སྲས་འཇིགས་མེད་དང་སྐྱིད་འཛོམས་ཁོང་རྣམ་ཚོ་གི་དེ་སྦྱིན་བདག་ཐོན་ནས་ད་ལམ་ཁ་བཟོ་ཡས་ཀྱི་དཔེ་མི་སྲིད་ཀྱི་སྐལ་བཟང་བྱས། ད་དེ་རིང་དེ་མཛད་སྒོ་རྟེན་འབྲེལ་ཅིག་གནང་རྗེས་ལས་ཀ་དབུ་འཛུགས་ཞུ་བ་རེད། བྱས་ཙང་ད་ང་ཚོ་ད་ལྟ་དེ་སྦྱིན་བདག་ཐོན་མཁན་གཙོ་བོར་གྱུར་པ་ད་ག་ནང་བཞིན་གྱི་འདི་ལ་ཕྱག་ལས་གནང་མཁན་འབྲེལ་ཡོད་ཚང་མ་དེ་དཔེ་མི་སྲིད་ཀྱི་ཁུར་ཆེན་པོ་བཞེས་ནས་ད་ལྟ་ཕྱག་ལས་གནང་བ་འདི་ལ་སྙིང་ཐག་པ་ནས་རྗེས་སུ་ཡི་རང་བ་དང་། འདི་ནི་ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་བསོད་ནམས་བསགས་ཡས་ཞིང་ས་གཙོ་བོ་གཅིག་བྱུང་བ་འདི་ལ་ཨ་ནི་དཔེ་མི་སྲིད་ཀྱི་ང་རང་ཚོ་ལས་ཀ་བྱེད་མཁན་དེ་རེད། སྦྱིན་བདག་ཡིན་ན་རེད། ཨ་ནི་འདི་ལས་ཀྱི་སྣེ་མོ་གཏོགས་པ་ཐམས་ཅད་ཀྱི་དངོས་གནས་ཟེར་ན་བསོད་ནམས་བསགས་ཡས་ཀྱི་གཞི་ཧ་ལས་པ་ཞིག་ཡིན་ཙང་། དེ་ཙང་ཚང་མས་ཀྱི་ད་སྔོན་མ་ནང་བཞིན་གྱི་ད་ལྟ་ཡང་དེ་མཆོད་རྟེན་གྱི་ལམ་ཁ་དེ་དངོས་གནས་ཡངས་ཤིང་རྒྱ་ཆེ་བ་ཞིག་ཆགས་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་བསོད་ནམས་གསོག་པའི་ཞིང་འགྱུར་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སེ། ཐུགས་རྗེ་ཆེ་གནང་རྒན་ལགས། འཇིགས་མེད་ཟུར་པ། ཨ་དོན་གྲུབ། ལམ་ཁ་ཚོགས་ཆུང་། ཨོ་འཇིགས་མེད་ལགས་དང་སྐྱིད་འཛོམས་བཀྲ་ཤིས་བདེ་ལེགས་ཞུ། ཝོ་ལན་ཊི་ཡར་བྱམས་མ། ད་དེ་གཞིས་ཁྱིམ་གསུམ་པའི་སྤྱི་མི་ལས་ཐོག་སྐལ་བཟང་ངག་དབང་མཆོག་ཨ་ནི་ད་ལྟ་ལམ་ཁ་དེ་ད་དེ་རིང་ང་ཚོ་ལས་གཞི་འགོ་བཙུགས་དགོས་རེད། དེའི་ཐོག་ལ་ཡ་གསུང་བསམ་ཚུལ་ག་རེ་ཡོད་ན་དགོངས་ཚུལ་ག་རེ་ཡོད་ན། ཡ་ཐོག་མ་དེ་ལ་ད་ཨོ་རི་ས་ཕུན་ཚོགས་གླིང་ཨ་ནི་བོད་མི་གཞིས་ཆགས་ཨ་ནི་གཞིས་སྒར་གསུམ་པའི་གི་ཨ་ནི་སྤྱི་མི་ངོས་ནས་ཨ་ནི་ཐོག་མ་དེ་ལ་ཡ་ད་ཨ་ནི་ཐད་ཀར་ཐད་གཏོང་གི་ཨ་ནི་བརྙན་འཕྲིན་འདིའི་བརྒྱུད་ལ་གསན་གཟིགས་གནང་མཁན་ཡོངས་སུ་རྫོགས་པ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་སྐབས་སུ་བབས་པའི་ད་ང་ཚོ་གཞིས་ཆགས་འདིའི་ནང་ལ་ཡ་ཨ་ནི་ཐོག་མ་ཡ་ད་ད་ལྟ་གཞིས་ཆགས་ནང་ཁུལ་གྱི་འགྲོ་ལམ་འདི་ཡ་ད་ལྟ་བཟོ་བཞིན་པ་རེད། ཨར་འདམ་གྱི་ལས་གཞི་ཅིག་དེ་དང་ཞོར་དུ་ཡ་ད་ད་ལྟ་ང་རང་ཚོ་ཨ་ནི་གཞིས་གྲོང་འདིའི་ནང་ལ་ཡ་ད་ཨ་ནི་སྐྱབས་རྗེ་ཨ་ནི་བདུད་འཇོམས་རིན་པོ་ཆེ་ཨ་ནི་ཕྱག་བཏབ་པའི་གི་དགོན་པ་དགྲ་འདུལ་རབ་བརྟན་གླིང་གི་ཨ་ནི་དགོན་པའི་གི་དང་། དེ་ནི་དེ་དང་མཉམ་དུ་ཡ་མཆོད་རྟེན་རིན་པོ་ཆེ་བདུད་འདུལ་མཆོད་རྟེན་རིན་པོ་ཆེ་རྩ་ཆེན་པོ་དེ་ཡ་ ཨ་ནི་སྐུ་མདུན་དེ་འགྲོ་ལམ་དེ་ད་ལྟ་ང་རང་ཚོ་དེ་སྔ་ང་ཚོ་ད་བདུད་འདུལ་རབ་བརྟན་གླིང་གི་དེ་ནས་བླ་མ་དེ་ནས་བླ་མ་རྡོ་རྗེ་རྣམ་རྒྱལ་རིན་པོ་ཆེ་གི་དེ་ནས་གདུང་སྲས་དེ་ནས་བླ་མ་འཇིགས་མེད་རིན་པོ་ཆེ་དང་སྐུ་འཁོར་ཨ་ནི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་མཆོད་རྟེན་རིན་པོ་ཆེ་གི་དེ་ནས་སྐུ་མདུན་ནས་འགྲོ་ལམ་མི་གའི་གཞིས་ཀེམ་གྱི་ཟུར་ཁ་བར་དུ་ལ་ཡ་ཨ་ནི་ཅིག་ཨར་འདམ་གྱི་ཨ་ནི་ཀོན་ཀྲིᱴ་ཨ་ནི་ཡ་ད་འགྲོ་ལམ་བརྟན་པོ་ཞེ་པོ་ཅིག་ད་དེ་རིང་དངོས་གཞི་གི་ད་འགོ་འཛུགས་ཅིག་དེ་རིང་ཆགས་བསྡད་ཡོད་ཞུ་བ་ཡིན། ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ང་རང་ཚོ་གི་ཨ་ནི་གཞིས་ཆགས་གཅིག་གི་མི་མང་གི་ཚོགས་བསགས་རེད། ཨ་ནི་ལྷག་པར་དུ་ཡང་སྦྱིན་བདག་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དེ་རིང་ད་ང་རང་ཚོ་ཨ་ནི་ད་བསམ་ཡུལ་ལས་འདས་པའི་གི་དེ་ནི་ཨ་ནི་སྦྱིན་བདག་གི་བཀའ་དྲིན་གནང་ཡོད་དུས་ཐོག་མ་དེ་ལ་ཨ་ནི་སྦྱིན་བདག་དེ་དང་སྐུ་འཁོར་ཐམས་ཅད་ལ་ཡང་ཨ་ནི་གཞིས་ཆགས་གཞིས་ཁྱིམ་གསུམ་པའི་གི་མི་མང་ཚབ་ཞུས་ནས་ཐོག་མ་དེ་ལ་སྦྱིན་བདག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནི་ཨ་ནི་ད་དེ་རིང་ནས་ཡང་ཨ་ནི་དངོས་གཞི་ལས་ཀ་དེ་ཡང་འགོ་བཙུགས་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལ། ཨོ་ད་དེ་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་གཞིས་ཁྱིམ་གསུམ་པ་ལམ་ཁ་ལས་གཞི་ཚོགས་ཆུང་གི་ལམ་སྟོན་པ་ཕུན་ཚོགས་རྡོ་རྗེ་ལགས། ཁྱེད་རང་ད་ལྟ་དེ་མཆོད་རྟེན་ལམ་ཁ་དེ་སྐོར་ལ་དགོངས་གཞི་དང་ཨ་ནི་བསམ་ཚུལ་ཚིག་གཅིག་གཉིས་ཤིག་གསུངས་ན། ད་ལྟ་མཆོད་རྟེན་འདི་རྩ་ཆེན་པོ། མཆོད་རྟེན་འདི་གལ་ཆེ་ཆུང་འདི་ཚོ་སྐོར་ལ་གོང་དུ་ནི་རྒན་པད་མ་རྡོ་རྗེ་ལགས་གསུངས་ཚར་འདུག་ངས་འདི་བེད་སྤྱོད་བྱས་མི་དགོས་ཟེར་བ། ད་ལྷག་པར་དུ་ད་རེས་ངའི་དམིགས་བསལ་གྱི་བླ་མ་འཇིགས་མེད་དང་སྐྱིད་འཛོམས་ཁོ་ན་གཉིས་ལ་ང་རའི་སྒེར་གྱི་ཞུས་ན་འགྲིག་གི་འདུག་ཨ་ནི་ང་རང་ཚོ་ཚོགས་ཆུང་ངོས་ནས་ཞུས་ན་འགྲིག་གི་འདུག་ད་སྤྱིར་བཏང་གི་དེ་ང་རང་ཚོ་གཞིས་ཁྱིམ་གསུམ་པའི་གི་མི་མང་ངོས་ནས་ཞུས་ན་འགྲིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་རེས་ལམ་གྱི་ལས་གཞི་དེ་དངོས་གནས་ང་ཚོ་ཅིག་ད་ཅིག་ནམ་ཞག་རྒྱུན་དུ་ནས་ད་མི་ཚང་མས་ཀྱི་ཨ་ནི་མི་ཚང་མས་ཀྱི་ཅིག་ཏེས་ཅིག་ད་མཆོད་རྟེན་འདི་ལ་ཡོང་དགོས་དུས་སྒང་ལ་ལམ་དཔེ་མི་སྲིད་དཀའ་ངལ་ཆེན་པོ་ཡོད་པ་དེ་ཚང་མས་གཟིགས་ཡོད་རེད། དཀའ་ངལ་འདི་དཔེ་ད་ཐབས་ལམ་འདྲ་ཅིག་ག་འདྲས་བྱུང་ན་བསམ། ད་ད་རེས་དངོས་གནས་འདི་ནས་ཞུ་མཁན་རེ་སྐུལ་ཞུ་མཁན་བྱུང་ཡོད་རེད། ད་དུ་སྤྲུལ་སྐུ་ཁོ་རང་ཚོ་དེ་བྱས་ན་རེ་སྐུལ་ཞུ་བ་ནང་བཞིན་རྣམ་པ་ཚོ་གི་ཉིད་ཀྱི་སེམས་ཀྱི་འདི་ལ་དངོས་གནས་ཐུགས་བཞེད་དགོངས་བཞེད་ཆེན་པོ་ཐོག་ནས་འདི་འདྲའི་དངོས་གནས་འདི་བསྐྱང་ཡ་འདི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་དམིགས་བསལ་ད་ལྟར་ཞུ་མི་དགོས་བྱས་རོགས། ལགས་སེ་ཐུགས་རྗེ་ཆེ་གནང་། ཨོ་ད་འདི་མཆོད་རྟེན་ནང་ལོགས་ཀྱི་ཡ་མ་ཎི་ལྷ་སྐོར་ཡིན། ད་མ་ཎི་ལྷ་སྐོར་འདི་ཚོ་ག་འདྲ་ཡག་པོ་འདུག་ཟེར་ན། ཧ་ལས་ཀྱི་ཡག་པོ་ཡོད། སྤྱིར་བཏང་མཆོད་རྟེན་ནང་ལོགས་ཀྱི་ད་ལམ་ཁ་དེ་ཚོ་ཡང་དཔེ་ཡག་པོ་ཡོད་རེད་འདུག་ཟེར་ན། ད་དཀའ་ངལ་ག་ཁུ་ཅི་ཡོད་མ་རེད། ད་དཀའ་ངལ་ཆེ་ཤོས་དེ་ད་ལྟ་ཕྱི་ལོགས་ལ་ཡོད་དེ་ངས་ལམ་ཁ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྡོ་ནག་པོ་ལ་ཡ་ཨ་ནི་གསེར་གྱི་རི་མོ་གི་ཨ་ནི་སྨོན་ལམ་དེ་འདྲས་དཔེ་མི་སྲིད་བྱིན་རླབས་ཆེན་པོ་དེ་འདྲས་བཀོད་ཡོད་རེད་ཞུ་ཡ་ཡིན། བརྗོད་མེད་དོན་གྱི་བཤགས་པ་བཞུགས་སོ། ཨོཾ་ཡེ་ཤེས་དཀོན་མཆོག་རང་བཞིན་དཀྱིལ་འཁོར་རེད་དོ། ཨོ་ད་དེ་འདྲ་ཡོད་རེད་དེ་ནི་མ། འདི་བྱམས་པའི་སྨོན་ལམ་རེད་ཤག་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་བླ་མེད་བདེན་པ་ཡི། ཨོ་ཀུན་ཏུ་བཟང་པོའི་སྨོན་ལམ། ཧོ་སྣང་སྲིད་འཁོར་འདས་ཐམས་ཅད་ཀུན། ད་ག་ནང་བཞིན་གྱི་དེ་ཟངས་མདོག་དཔལ་རིའི་སྨོན་ལམ། ད་ག་ནང་བཞིན་གྱི་བདེ་སྨོན། འདི་ནས་ཉི་མ་ནུབ་ཀྱི་ཕྱོགས་རུ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ། ཅུང་ཟད་དོན་དུ་འཕགས་པའི་ཡུལ་ཙམ་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གིས་ཆུ་བུར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་བླ་མེད་སོ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ལ་སོགས་འཁོར་ལོ་སོགས། ད་དེ་འདྲའི་བྱས་ནས། ད་དེ་ནས་མ་བྱིན་རླབས་ཆེན་པོ་དེ་འདྲ་དཔེ་མང་པོ་ཡོད། ལྟུང་བཤགས། ད་དེ་སྔ་འགྱུར་བསྟན་པ་རྒྱས་པའི་ཚོགས་ཀྱི་རྒྱལ་བའི་སྨོན་ལམ། དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡི། ཆོས་སྲིད་མི་ནུབ་ནོར་བུའི་རྒྱལ་མཚན། ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཨོ་ད་འདི་ང་ཚོ་ཨ་ནི་ཉེ་ཆར་བརྒྱབ་ཚར་ས་རེད། སྤྱིར་བཏང་ང་ཚོ་ད་ཞབས་བརྟན་མཆོད་རྟེན་ལ་ག་རེ་ཚོགས་དགོས་ན་དེ་ལ་ཚོགས་ན་འགྲིག་གི་ཡོད་རེད། དེའི་ནང་ནས་ད་དམིགས་བསལ་གྱི་ང་ཚོ་འདི་ཚོགས་ཁང་དེ་གི་མིང་ལ་ཁྲོ་མི་ལྷ་ཁང་ཟེར་གོ་རེད། ཨ་ནི་བྱས་ཙང་ང་ཚོ་དུས་དང་རྣམ་པ་ཀུན་ཏུ་ད་ཁྲོས་མ་བཏང་ས་དང་ད་ག་ནང་བཞིན་གྱི་ཅིག་རྡོར་སེམས་དང་དེ་འདྲའི་ཚོགས་ཡང་དེ་ལ་བཏང་གི་ཡོད་རེད་ཞུ་ཡ་ཡིན། ད་དེང་སང་ཆར་དུས་རེད་དེ་ཡོད་རེད་བ། མེ་ཏོག་དཔེ་ཡག་པོ་ཤར་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེ་ནི་མར་ཅིག་གཟིགས་ན་ང་ཚོ་བོད་པའི་ཞིང་ཁ་རེད། ད་དེ་ཚོ་ཚང་མ། ད་ཨོ་རི་ས་ཤིང་ནགས་ག་འདྲ་སྐྱིད་པོ་འདུག་དཔེ་མི་སྲིད་ཀྱི་ཤིང་ནགས་སྐྱིད་པོ། གནམ་གཤིས་ཡག་པོ། ཨ་ནི་མཁའ་རླུང་གཙང་མ། དཔེ་མི་སྲིད་ཀྱི་སྐྱིད་པོ་ཡོད་ཞུ་ཡ་ཡིན། སེམས་ཅན་རེ་བ་སྐོང་བ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག་འཇིག་རྟེན་བདེ་བྱེད་ལོ་ཉམས་ཀྱང་། འགྲོ་རྣམས་ཕན་ཕྱིར་འཇུག་པའི་བ། དགེ་ལེགས་ཐམས་ཅད་འབྱུང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། དགེ་དང་ཉེ་ ཁོ་འདི་རེད། ལ་བར་སིན། ལ་བར་སིན་རེད་པས། རེད་པས། རེད་རེད། ཨམ་པ་གང་སེ་ཁོ་ཁང་པ་ཀི་ར་ལ་འགྱོ། ཁོ་དེ་སླེབས་འདུག་མ་ལིག་ད་ཨ་ལེ་ཇི་ལྟར་འདི་རང་རེད། ཆེ་ཆུང་འདུག་ཆོས་བྱེད་མཁན་འདུག་ཨ་ལེ། རྒྱག་པ་དེ། ད་མེ་འདི་ཁོ་ཐག་ན་རེ་འདི་བཀྲ་ཤིས་བདེ་ལེགས་བཏང་ཡིན་ན།